མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་གྱི་ལས་སྣེ་བཟུང་མཁན་ཞིག་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྐོར་སྐྱོད་ལོ་ངོ་17ནང་ཐེངས་དང་པོ་ཕེབས་པའི་མཐའ་མར། རྒྱ་ནག་ནས་ལྕམ་མི་ཤེལ་བྷེ་ཤེ་ལེད་ཀྱིས་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་བོད་སྐོར་ལ་འདི་ལྟར་གསུངས་འདུག། On the Tibet Autonomous Region, it is important that linguistic, religious and cultural identity of Tibetans be protected. ཁོང་གིས་བོད་རང་སྐྱོང་ལྗོངས་ནང་བོད་མིའི་སྐད་ཡིག་དང་ཆོས། རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་མི་རྣམས་ལ་སོ་སོའི་ཆོས་ཕྱོགས་ཀྱི་མི་ཚེ་རང་དབང་ངང་ཆ་ཚང་ལོངས་སུ་སྤྱོད་བཅུག་དགོས་ལ། གྲོས་མོལ་ཡང་ཡོང་བཅུག་དགོས་ཞེས་གསུངས་འདུག། And stress the importance of children learning in their own language and culture. ལྕམ་མི་ཤེལ་བྷེ་ཤེ་ལེད་ཀྱིས་བོད་སྐོར་གྱི་ཚིག་འབྲུ་གཉིས་པའི་ནང་རྒྱ་ནག་གཞུང་དང་མཉམ་དུ་བོད་པའི་ཕྲུ་གུའི་སློབ་གསོའི་སྲིད་བྱུས་སྐོར་གྲོས་བསྡུར་བྱས་པའི་སྐབས་ལ། ཕྲུ་གུ་རྣམས་ལ་སོ་སོའི་སྐད་ཡིག་དང་རིག་གཞུང་དེ་ནང་མི་དང་སྤྱི་ཚོགས་ནང་ལ་སྦྱོང་བཅུག་རྒྱུ་ནན་བཤད་གནང་ཡོད་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་གི་བཀའ་འདྲིར་ལན་གནང་པའི་སྐབས་ལ། ལྕམ་མི་ཤེལ་གྱིས་བོད་སྐོར་གླེང་བ་དེ་ཡར་རྒྱས་ཀྱི་རྣམ་པར་གཟིགས་འདུག། མོ་རང་འགན་བཞེས་ཤུལ་རིང་ལ་ཡ་བོད་ཟེར་ཡ་དེ་རྩ་བ་ཉིད་ནས་བསྒྲགས་གཏམ་དང་དེ་ཚོ་ནང་སྤེལ་མྱོང་ཡོད་མ་རེད། དེ་ཡིན་ཙང་ད་རིང་ཉུང་མཐའ་ལ་ཡ་ཅིག་རྒྱ་ནག་ཕྱིན། ཤར་ཏུར་ཀི་སི་ཐན་ཕྱིན་བྱས་ནས་བོད་ཀྱི་གནད་དོན་སྐོར་ལ་ཡ་ད་རིང་བསྒྲགས་གཏམ་དེ་ནང་ལ་ཡ་བཤད་པ་ཙམ་ཅིག་གིས་ཁོ་ཡར་རྒྱས་ཀྱི་རྣམ་པ་ཅིག་རེད་བསམ་གྱི་འདུག། དེ་ཡིན་ཙང་ད་ཁོ་བཤད་པ་ཙམ་དུ་མ་ཡིན་པའི་གི་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་ཡོད་ནའི་དེ་གས་དེ་གཞི་བཞག་བྱས་ནས་ཅིག་གི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ། ལྷག་པར་དུ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ་བོད་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པ་དེ་གས་དེ་སྒང་ལ་ཡ་ཐེ་བྱུས་བྱས་བྱས་ཨ་ནི་དཀའ་སེལ་ཐབས་ལམ་སྟོན་ཐུབ་དགོས་ཡ་དེ་དང་ད་དེ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག། འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལྕམ་མི་ཤེལ་བྷེ་ཤེ་ལེད་ཀྱི་སྐོར་སྐྱོད་དེ་ནི་ཞིབ་འཇུག་རང་བཞིན་མ་ཡིན་པར། རྒྱ་ནག་གཞུང་དང་འབྲེལ་ལམ་འཛུགས་རྒྱུའི་གོ་སྐབས་ཤིག་ཆགས་ཡོད་རེད་ཅེས་གསུངས་འདུག། ཁོང་གིས་བོད་རང་སྐྱོང་ལྗོངས་ཟེར་བ་ཙམ་ལས་བོད་མི་ཡོད་སའི་ས་གནས་ཚང་མའི་གནས་སྟངས་ཁྱབ་པ་གསུངས་མེད་པ་མ་ཟད། བྱེ་བྲག་པའི་གྱོད་དོན་ཛ་དྲག་ཆགས་པའི་སྐོར་ལ་གསུངས་མེད་པ་རེད། འོན་ཀྱང་རྒྱ་ནག་ལ་མ་ཕེབས་པའི་སྔོན་ལ་འབྲེལ་ཡོད་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་སྤྱི་ཚོགས་ཀྱི་འགོ་ཁྲིད་དང་ཚོགས་པ་ཁག་དང་འབྲེལ་བ་བྱུང་གསུངས་པ་ལྟར། བོད་མིའི་སྒྲིག་འཛུགས་དང་ཡང་འབྲེལ་བ་བྱུང་འདུག། དེ་སྔོན་ནས་བཀའ་མོལ་ཡོང་བསྡད་ཡོད་རེད། གཅིག་ནས། གཉིས་ནས་ད་ལྟ་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཡོད་རེད། བཀའ་མོལ་མང་པོ་བྱུང་བ་རེད། དེ་ཡིན་ཙང་ཕྱི་དྲིལ་ལས་ཁུངས་ཀྱིས་ཨ་ནི་མི་ཤེལ་བྷེ་ཤེ་ལེད་ཁོ་རང་གི་ལས་ཁུངས་ལ་ཡང་ང་ཚོས་ཕྱག་བྲིས་ཕུལ་བྱས་འབྲེལ་བ་དེ་འདྲ་ཞུས་པ་རེད། དེ་ཡིན་ཙང་དེ་ལས་དཀའ་ངལ་སླེབས་ཡ་ཚོའི་དུས་ཚོད་ཏོག་ཙམ་འགོར་བྱས་ཨ་ནི་ལམ་སང་ཅིག་གསལ་བསྒྲགས་མ་བྱེད་རོགས་བྱེད་ཟེར་ཡ་ཚོ་དེ་འདྲ་དང་དོགས་ཟོན་འདྲ་བོ་ཞིག་མང་པོ་ཞིག་གང་ལྟར་རྒྱ་ནག་ལ་གཏུག་ཡོང་དུས་ཙམ་པ་གནད་དོན་ག་རེ་ཡིན་པ་ཡིན་ནའི་ཁོ་ཚོ་དོགས་ཟོན་མང་པོ་ཞེ་པོ་ཞིག་ཆགས་བསྡད་འདུག། དེ་བྱས་རྗེས་ག་ཅིག་ཚུར་ཅིག་ལན་སྤྲད་ཡ་དང་ཨ་ནི་ཁོ་རང་ཚོའི་ལས་ཁུངས་ད་ཐད་ཀར་རང་མ་རེད། ཡིན་ནའི་འདི་ཁུལ་གྱི་འགན་འཁྱེར་མཁན་ལས་བྱེད་ཚོས་ང་ཚོ་ཚུར་ཕྱི་དྲིལ་ལས་ཁུངས་འབྲེལ་བ་བྱས་བྱས་ཕྱི་དྲིལ་བཀའ་བློན་དང་འབྲེལ་ཡོད་ལས་བྱེད་ཕ་གི་དོན་གཅོད་ཀྱི་ལས་བྱེད་དང་འདུག་བྱས་བྱས་ཁོ་རང་ཚོ་ཕར་ཚུར་གོ་བསྡུར་བྱུང་ཡོད་རེད་ཞེས་ཞུ་ཡ་ཡིན། བདུན་ཕྲག་སྔོན་མར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལྕམ་མི་ཤེལ་བྷེ་ཤེ་ལེད་ཀྱིས་རྒྱ་ནག་ནང་ནས་དམིགས་བསལ་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གཙོས་པའི་རྒྱ་ནག་ལ་ཉིན་དྲུག་རིང་སྐོར་སྐྱོད་ལ་ཕེབས་སྟངས་ཀྱི་ཆ་ནས་རང་དབང་མེད་པར་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པ་དང་མཉམ་དུ་རྒྱལ་སྤྱིའི་གསར་འགོད་པ་ཁྲིད་མེད་པ། བོད་ལ་མ་ཕེབས་པ་སོགས་ལ་བརྟེན་ནུབ་ཕྱོགས་རྒྱལ་ཁབ་ཁག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཚོས་སྐྱོན་བརྗོད་བྱས་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།